རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། མུ་མཐུད་ནས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་དོན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་མཐུན་རྐྱེན་དགོས་ཡ་དེ་ངས་ད་རིང་གི་ཞུ་གི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་པར་ཕེབས་ཀྱི་ཡོད་པ་ཡིན་ནའི། ལས་ཀ་མེད་མཁན་ཅིག་ལག་ཤེས་སྦྱང་ཡ་འདོད་པ་ཡོད་ནའི་རེད། སྒྱུ་རྩལ་སྦྱང་ཡ་འདོད་པ། རིག་རྩལ་སྦྱང་ཡ་འདོད་པ་ག་རེ་ཡོད་པ་ཡིན་ནའི། དེ་འདྲའི་གོ་སྐབས་མ་ཐོབ་མཁན་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་གསུང་རོགས་གནང་། ང་ཚོས་དེ་ལྟ་གི་ཡིན། དེ་ཁས་ལེན་ཡིན། དེ་བཀའ་ཤག་གི་ཁས་ལེན་ཡིན། རྒྱ་གར་དང་བལ་ཡུལ་ནང་ལོགས་ལ་བཀའ་མོལ་ཞུས་པ་ཡིན་ན། གཞོན་སྐྱེས་ནང་ལོགས་ནས་ཕྱག་ལས་མེད་པ་དང་པན་སོགས་ཆོས་བཀའ་འཁྲོལ་དང་སྦྲགས་ཨན་ཨེམ་པ་ལོ་ཡིཌ་གཞོན་སྐྱེས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆེན་པོ་ཅིག་རེད། ང་རང་ཚོ་གཞིས་ཆགས་ཁག་ནང་ལ་ཟེར་ནའི་རེད། ང་རང་ཚོ་འདི་ལ་ཡོད་བཞག་པའི་རྡ་རམ་ས་ལ་ལྡི་ལི་ནང་ལོགས་ལ་ཡིན་ནའི་རེད། ལྷག་པར་དུ་གཞིས་ཆགས་ནང་ལ་འཛུལ་ནས་ཅིག་གཟིགས་པ་ཡིན་ནའི་རེད། གཞོན་སྐྱེས་འདི་ནང་ལོགས་ནས་སྐྱེས་པ་བུ་དེ་ཚོ་ནང་ལོགས་ལ་ཡ་ཕྱག་ལས་མེད་པ་དང་། ཁྱིམ་ཚང་ལ་ཡ་ཐུགས་ཕན་གསོས་མ་ཐུབ་པ། ད་དཔལ་འབྱོར་ཐོག་ལ་ད་ཕར་བཞག་དེ་འདྲའི་གི་དཀའ་ངལ་གྱི་མི་འབོར་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ནང་སྲིད་ལྷན་ཁང་ངོས་ནས་ཕྱག་ལས་ག་ཚོད་གནང་ཐུབ་ཡོད་རེད། ད་ཡོངས་ཁྱབ་ལབ་ཀྱི་ཡོད། ད་གཞོན་སྐྱེས་སློབ་སྦྱོང་ཡོད་པ་ཡོད་རེད། སློབ་སྦྱོང་མེད་པ་ཡོད་རེད། སློབ་སྦྱོང་ཡོད་པ་ལ་དཔག་པའི་ལས་ཀ་ཐོབ་ཡ་ལ་ག་རེ་སློབ་སྦྱོང་སྤྲད་དགོས་ཀྱི་འདུག་སློབ་སྦྱོང་མེད་པ་ལ་དཔག་པའི་གི་ལས་ཀ་ཐོབ་ཡ་ལ་ག་རེ་སྤྲད་དགོས་ཀྱི་འདུག་མཐུན་རྐྱེན་ཆ་ཚང་ཅིག་སྦྱར་ཏེ་དོ་བདག་སོ་སོའི་གི་འགན་མ་འཁྱེར་བ་ཡིན་ན་ད་ང་ཚོ་བྱེད་ཡ་མི་འདུག་བ། ད་ཁ་སང་གྲོས་ཚོགས་འདི་ནང་ལོགས་ལ་སྙན་སེང་ཞུས་ཡིན། ལས་མེད་མང་པོ་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ལ་ཡ་ལས་བྱེད་སྙན་ཞུ་རྒྱག་མཁན་དཀོན་པོ་ཆགས་འགྲོ་གི་འདུག་ད་ལས་མེད་ཡོད་པ་ཡིན་ན་ཨ་ནི་ག་པར་ཡོད་ད་ལས་མེད་ཚོ། གཞིས་ཆགས་ལ་མར་ཡོད་བསྡད་མཁན་ཚོ་ནི་མང་པོ་ཅིག་སློབ་སྦྱོང་ཐོན་ཡོད་པ་ཡིན་ནའི་ད་ཁྱིམ་ཚང་གཅིག་ལ་སྤུ་གུ་གསུམ་བཞི་ཡོད་མཁན་དེ་འདྲ་ཡིན་ན་སྤུ་གུ་གསུམ་བཞི་ཕྱི་རྒྱལ་ལ་བསྡད། གཅིག་དེ་ནང་མི་ལྟ་མཁན་བཟོ་འདྲ་ཅིག་ངོ་བོ་སྒང་བསྡད་བསྡད་ཀྱི་འདུག་བ། དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ཁ་ཤས་ད་རྒན་པ་ཚོ་ལྟ་རྟོག་བྱེད་ཡ། ནང་མི་གཞན་པ་ཚོ་རོགས་པ་བྱེད་དེ། ཨ་ནི་གཞན་པ་ལྟ་རྟོག་བྱེད་མ་ཐུབ་མཁན་རྒན་འཁོགས་དང་དེ་ཚོ་གྲངས་ཀ་དེ་ནི་ཚང་མ་ང་ཚོ་རྒན་གསོ་ཁང་ལ་བཅུག་གི་ཡོད་རེད། ཚང་མ་ལོ་ལྟ་རྟོག་བྱེད་བསྡད་ཀྱི་ཡོད་རེད། ད་གཞོན་སྐྱེས་རང་ཨ་ནི་ད་དེང་སང་སློབ་གྲྭ་ནས་ཐོན་ཡོང་མཁན་ཚོ་ད་གསར་པ་དེ་གས་ཆགས་ཡོང་གི་རེད། ད་མཐོ་སློབ་ནས་ཐོན་ཡོང་མཁན་དང་དེ་ཚོ་ལ་ལས་ཀ་ཏག་ཏག་རག་མ་རག་དེ་ཚོ་ལ་ང་ཚོས་གོ་སྐབས་སྤྲད་དགོས་ཕུལ་དགོས་ནི་ཆ་ཚང་ཅིག་ཕུལ་བསྡད་ཀྱི་ཡོད་མ་གཏོགས་ཅིག་དེ་ལ་ང་ཁྱོན་བཀག་གི་མེད། ལག་ཤེས་ཀྱི་སློབ་སྦྱོང་སྤྲད་ཡ་དེ་ད་སྐྲ་བཞར་ཡ་བཟོ་འདྲ་དང་མཛེས་བཟོ་དང་དེ་འདྲའི་གི་ཐོ་གཞུང་དེ་འདི་ང་ཚོ་མང་ཆེ་ཅིག་རྡ་རམ་ས་ལ་ལ་ཡ་སློབ་སྦྱོང་སྤྲད་ཡ་གི་ཐོ་གཞུང་དེ་མང་ཅིག་སྐྱོར་ཡོང་དུས་དེའི་ནང་ལ་ཚན་པ་དེ་གས་དེ་གས་དེ་ཡོད་རེད། རྡ་རམ་ས་ལ་གི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ཨ་ནི་སློབ་སྦྱོང་སྤྲད་ཡ་ཟླ་བ་3་གི་སྤྲད་ཡ་ཟླ་བ་6་གི་སྤྲད་ཡ་ཟླ་བ་1་གི་སྤྲད་ཡ་ག་རེ་ཡིན་པ་ཡིན་ན་སོ་སོས་ག་རེ་སྦྱང་གི་ཡོད་ཟེར་ལབ་པ་ཡིན་ན་དེ་ང་ཚོ་སྤྲད་ཀྱི་ཡོད་རེད། ད་དེ་མ་ཡིན་པ་ང་ཚོའི་གི་དཔེར་ན་ལྡི་ལི་རེད། དེ་ནང་བཞིན་གྱི་སེ་ལ་ཀུའི་རེད། དེ་ཚོའི་ནང་ལོགས་ལ་ཡ་འཛུལ་ཡ་འདོད་པ་མེད་པ་སོ་སོའི་གི་སྦྱང་ཡ་འདོད་པ་ཡོད་པ་དེ་སྒྲིག་འཛུགས་གཞན་པ་ཅིག་གི་ནང་ལོགས་ལ་སློབ་ཡོན་སྤྲད་ནས་བྱེད་དགོས་ཡ་ཡིན་ན་དེ་ཚོ་ལ་ང་ཚོས་རོགས་པ་བྱེད་ཀྱི་ཡོད་རེད། དེང་སང་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་རེད། ཨ་ནི་ལྷག་པར་ང་ཚོ་སྤྱི་ཚོགས་ནང་ལོགས་ལ་དང་བླངས་ལས་མེད་འདི་ཆགས་བསྡད་ཀྱི་ཡོད། ད་ཤུགས་ཆེ་སྟེ་ལས་མེད་ག་ཚོད་ཡོད་མེད་ཀྱི་ཨ་ནི་ཐོ་གཞུང་ཅིག་འདི་གནང་ཡོད་རེད། ཨ་ནི་ཐོ་གཞུང་འདི་བ་ནང་བཞིན་གྱི་ཅིག་ད་འདི་ལ་དེ་འདྲ་བར་དུ་ལས་འགུལ་སྤེལ་བ་དེའི་གི་ཐོག་ནས་ཨ་ནི་ཐུགས་ཕན་གསོས་པ་འདྲ་བོ་དེ་བརྒྱ་ཆ་འདྲ་བོ་ཅིག་ག་འདྲ་ཅིག་ཟིན་ཡིན་ན་དེ་ཅིག་གསུང་རོགས་གནང་། ངས་ད་རིང་གས་ཞུ་གི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་པར་ཕེབས་ཀྱི་ཡོད་པ་ཡིན་ནའི་ལས་ཀ་མེད་མཁན་ཅིག་ལག་ཤེས་སྦྱང་ཡ་འདོད་པ་ཡོད་ནའི་རེད། སྒྱུ་རྩལ་སྦྱང་ཡ་འདོད་པ། རིག་རྩལ་སྦྱང་ཡ་འདོད་པ་ག་རེ་ཡོད་པ་ཡིན་ནའི་དེ་འདྲའི་གོ་སྐབས་མ་ཐོབ་མཁན་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་གསུང་རོགས་གནང་། ང་ཚོས་དེ་ལྟ་གི་ཡིན། དེ་ཁས་ལེན་ཡིན། དེ་བཀའ་ཤག་ལས་མེད་ཀྱི་ཐོག་ལ་ཡ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བཀའ་འདྲི་གནང་སོང་། འདི་ནས་བཀའ་ཤག་གིས་ལན་གནང་དུས་ཙམ་པ་ལས་མེད་ཐོག་ལ་ལན་གནང་དུས་ཙམ་པ་ལས་མེད་ཡོད་པ་འདི་གའི་ཚང་མ་ལོག་ལ་ཡ་ཟབ་སྦྱོང་མ་སྤྲད་པ་མེད། ཟབ་སྦྱོང་སྤྲད་ཡོད། ཟབ་སྦྱོང་སྤྲད་ཀྱི་ཡོད་གསུངས་སོང་། ད་ང་ཚོ་ལས་མེད་སྒང་ལ་བཀའ་མོལ་གནང་དུས་ཙམ་པ་ལས་མེད་འདི་གའི་ཚང་མ་ལོག་ལ་ཡ་ལག་འཁྱེར་མེད་མཁན། སློབ་སྦྱོང་མེད་མཁན། ལག་ཤེས་ག་ས་སློབ་སྦྱོང་ལས་རིགས་སློབ་སྦྱོང་ཐོག་ལ་དེ་འདྲའི་དགོས་མཁན་དེ་འདྲ་ཡིན་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་མེད། དཔེ་མཚོན་ཙམ་ཞུ་བ་ཡིན། སྨན་ཞབས་ཐོན་མཁན་མང་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ལས་ཀ་བྱེད་འདོད་ཡོད་ན་བོད་པའི་སྤྱི་ཚོགས་ཆེད་ལས་ཀ་བྱེད་ས་ཡོད་མ་རེད། ད་ཁོང་ཚོའི་གི་ལས་མེད་དུ་ཆགས་འགྲོ་གི་འདུག་གཡས་གཡོན་སྨན་ཁང་ཐོག་ལས་ཀ་བྱས་སོང་ན་ནི་གླ་ཉུང་ཉུང་ཞེ་པོ་ཅིག་རེད་ཤག་ད་ཁོང་ཚོའི་ལས་མེད་གྲངས་རེད་བ། བྱས་ཙང་ང་ཚོ་ལས་མེད་སྒང་ལ་བཀའ་མོལ་གནང་དུས་ཙམ་པ་ཕྱོགས་གཅིག་རང་གཅིག་གི་ཐོག་ལ་ཡ་དགོངས་པ་བཞེས་ཨ་ཡོད་བསམ་པ་རེད་ཅིག་གཅིག་དེ་གཞིས་ཆགས་རང་ནང་ལ་ཡོད་བསྡད་མཁན་གྱི་ན་གཞོན་སློབ་སྦྱོང་ཡོད་རུང་སློབ་སྦྱོང་མེད་རུང་ཨ་ནི་སོ་སོ་སོའི་གི་ཅིག་ལག་རྩལ་རིག་རྩལ་སྒྱུ་རྩལ་ག་རེ་སྦྱང་ཡག་གི་འདོད་པ་ཡོད་པ་ཡིན་ནའི་དེ་ང་ཚོ་མཐུན་འགྱུར་སྦྱར་གྱི་ཡིན་ཟེར་ནས་གཞིས་ཆགས་ཚང་མ་ལོག་ལ་གསལ་བསྒྲགས་བཏང་བྱས་ད་ལྟ་འདོད་པ་ཡོད་མཁན་ཚོ་གིས་དེ་བཞིན་འགྲོ་བསྡད་ཡོད་རེད། ད་གཅིག་དེ་ད་ལྟ་སློབ་སྦྱོང་ཐོན་ཡོང་མཁན་དེ་ག་དེ། ད་ལོ་རྟག་པར་རེ་BA ཐོན་མཁན། MA ཐོན་མཁན། PhD ཐོན་མཁན་མང་པོ་ཞིག་བྱུང་གི་ཡོད་རེད། དེ་གའི་ཚང་མ་ལམ་སང་ལས་ཀ་རག་པ་དེ་འདྲའི་ཆགས་པ་མ་རེད་པ། ཡང་དེ་ཚོ་དྲན་ག་དེ་ཡང་ལས་ཀ་རག་ཡག་གི་ཆེད་དུ་ཡང་བསྐྱར་སློབ་སྦྱོང་བྱེད་དགོས་ཡ་འདྲ་བོ་དེ་འདྲ་དང་གཅིག་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཡང་དེ་ཚོ་ལ་མཐུན་འགྱུར་གང་ཐུབ་ཐུབ་ཅིག་ང་ཚོ་སྦྱར་བསྡད་ཀྱི་ཡོད། བྱས་ཙང་ལས་ཀ་མེད་པའི་གི་རིམ་པ་འདྲ་བོ་དེ་གཉིས་འདྲ་བོ་ཕྱེ་བ་ཡིན་ན། གཅིག་དེ་གསར་དུ་སློབ་སྦྱོང་ཐོན་ཡོང་མཁན་གྱི་རིམ་པ་གཅིག་བྱས། གཅིག་དེ་གཞིས་ཆགས་རང་ནང་ལ་ཡོད་བསྡད་མཁན་དེ། ད་ལྟའི་གནས་སྐབས་ལ་ཞུ་གི་ཡོད། 2023 24གི་ལས་ ད་ལྟའི་གནས་སྐབས་ལ་ཨ་ནི་ཁྱོན་བསྡོམས་པའི་ཁྱིམ་ཚང་852། ད་1822་ནས་852་ཅིག་སྤོ་གི་ཡིན་ཞེས་བྱས་ཐོ་གཞུང་ཕུལ་བའི་ནང་ལོགས་ནས། ཨ་ནི་ལུགས་ཟུང་བསམ་གྲུབ་གླིང་ལ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ལ་མར་ཕེབས་ཀྱི་ཡིན་གསུང་མཁན་ཁྱིམ་ཚང་426་འདུག་ད་ནང་བཞིན་གྱི་ད་གྲངས་ཀ་ལ་ཕྲན་བུ་ཕྲན་བུ་འགྱུར་བ་ཕྱིན་བྱས་བདེ་སྐྱིད་སླར་གསོར་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་95། བདེ་སྐྱིད་སླར་གསོའི་གི་ཁྱབ་ཁོངས་ལྕོག་གུར་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་22། མོན་གྷོ་རུ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་98། ཧུན་སུར་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་46། ཀོ་ལི་གྷལ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་18། ཨུ་དི་ཤ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་23། མན་པཊ་ལ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་50། ཁྱོན་བསྡོམས་པའི་གི་ཨ་ནི་ཁྱིམ་ཚང་778་དང་ཨ་ནི་ཏི་ཛུ་ལ་ཡ་འགྲོ་གི་ཡིན་གསུང་མཁན་ཁྱིམ་ཚང་32་བྱས་བྱས་810། ཨ་ནི་ལོ་དུས་བདམས་འདེད་བྱས་བསྡད་པ་དེ་ག་དེ་42་བྱས་བྱས་ཨ་ནི་ད་ལྟ་ཁྱོན་བསྡོམས་པའི་གི་852་འདུག་ཕྱིན་ཆགས་བསྡད་ཡོད་ཞེས་ནས་འདི་ཞུ་ཡ་དང་། ད་ལུགས་བསམ་གྱི་ས་ཆ་ནང་ལོགས་ནས་ཨ་ནི་ད་ལྟ་ཤུགས་ཡ་ལྷག་བསྡད་པ་དེ་ཨ་ནི་ཨེ་ཀ་75་ཅིག་ལྷག་བསྡད་ཡོད་རེད། དེ་བཀའ་འཁྲོལ་དེ་ད་ལྟ་རྒྱུན་ལས་ལ་ཡ་ལྷག་བསྡད་རེད་ཞེས་ནས་ཞུ་ཡ་ཡིན། ད་གཞིས་ཆགས་གསར་པ་བདེ་སྐྱིད་སླར་གསོའི་ནང་ལོགས་ལ་ས་ཆ་འཕར་མ་སྟེར་བྱེད་མྱོང་ཡོད་རེད། དེ་ཉོ་ས་དེ་ཤུགས་ཡོད་རེད། ཡ་ལེན་ཡོད་རེད། ད་ཤུགས་ལེན་བྱེད་རྒྱུ་དེ་ཨ་ནི་ལྕོག་གུར་གཞིས་ཆགས་ལ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་བདེ་སྐྱིད་སླར་གསོ་རང་ལ་ཡ་མི་མང་ཚང་མས་བཏང་པའི་ས་ཆ་རག་གི་མི་འདུག་ད་ནང་བཞིན་བྱས་ནས་ཨ་ནི་ལུགས་ཟུང་བསམ་གྲུབ་གླིང་ལ་ད་ལྟ་མི་ཚང་426་དེའི་ཆེད་དུ་ཨ་ནི་ཁང་པ་རྒྱག་སའི་ས་ཆ་དང་དེའི་གི་བརྒྱ་ཆ་50་ཅིག་སྤྱི་ས་ཅིག་དགོས་ཀྱི་ཡོད་རེད། ལམ་ཁ་སྟོན་ཡ་དང་ཨ་ནི་ཅིག་ཕྲུ་གུ་རྩེད་མོ་རྩེ་ས་དང་སྤྱི་ཁང་རྒྱབ་ས་དང་ཆུ་མཛོད་རྒྱབ་ས་དང་དེ་ཚོའི་ཆེད་དུ་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་པོ་ཅིག་རེད། དེ་ཡིན་དུས་ད་ལྟ་2003་04་ནང་ལ་བཀའ་འཁྲོལ་ཐོན་ཟིན་པ་འདི་ཨ་ནི་འདི་གའི་ཚང་མ་ལོ་ང་ཚོ་ནང་ཤུགས་རྒྱབ་མཁན་འདི་གའི་དེ་ལ་དངུལ་ཕུལ་ཟིན་པ་རེད། ཨ་ནི་ད་དུང་ལྷག་མ་འདི་ད་འདི་འདྲ་ཅིག་ལྷག་བསྡད་ཡོད་རེད། དེ་གལ་སྲིད་རྒྱབ་གཉེར་ག་ཚོད་བཀའ་འཁྲོལ་མ་ཐོབ་པ་ཡིན་ན་ཨ་ནི་ང་ཚོ་སྦེལ་ཀོབ་པའི་ལས་གཞི་འདི་ལག་བསྟར་བྱེད་ཡ་ལ་ཡ་ཁག་པོ་ཆགས་འགྲོ་གི་འདུག་ཟེར་ནས་འདི་ཞུ་ཡ་རེད། ཁ་འཐོར་དང་ཨ་ནི་བོད་ནས་བྱེས་འབྱོར་དེ་ཚོ་ལ་ཁང་པ་དང་ས་ཁང་བགོ་འགྲེམས་བྱས་དེ་ནང་ལོགས་ལ་དེ་སྔོན་སོ་སོ་གིས་ག་རེ་མཐོང་སོང་ལབ་ན། ད་མིང་ཡ་མིང་ཐོ་ཡ་བསྡུས་བཞག་རྒྱུ་ཕར་གསལ་བསྒྲགས་བྱས་བཞག་རྒྱུ་དེ་འདྲ་མཐོང་སོང་། དེ་ཚང་མ་ནང་ལོགས་ལ་ང་རང་ཚོ་དེ་ཞིག་འདུག་དེ་ཞིབ་འཇུག་ད་ག་འདྲ་བྱས་ཡོད་ན་བསམ་པའི་ཁ་ཤས་ཡིན་ན་ཕྱི་རྒྱལ་ལ་འགྲོ་ཚར་བ་ནང་མི་དང་འབྲེལ་བྱས་ནས་འགྲོ་ཚར་རྒྱུ་དེ་འདྲ་གི་མིང་བོད་པའི་ནང་ན་ཡོད་རྒྱུ་ཞིག་ཡང་ཁ་ཤས་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་བཙོན་པ་ནས་ད་བཙོན་ཟུར་ནས་གང་ལྟར་དེའི་ནང་ལོགས་ལ་ངོས་ལེན་བྱས་བྱས་ནས་ད་ལྟ་རྒན་ཁོངས་ལ་རྒན་མ་ཐུབ་ནས་དེ་ལྷག་དོན་དེ་ཚོ་གི་ཡང་དེའི་ཐོ་ཁོངས་ནང་ལོགས་ལ་ཡང་ཐོ་རྒྱབ་བྱས་འདྲ་བཞག་བཞག་རྒྱུ་དེ་ངས་ལིསི་ཁོངས་ཕ་གིར་བཞག་བཞག་རྒྱུ་མཐོང་སོང་ར། ད་དེ་ཚོ་ག་འདྲ་ཡིན་ན་བསམ་པའི། ད་དེ་འདྲའི་སྐྱོན་བརྗོད་མ་ཡོང་ཡག་གི་ཆེད་དུ་ཐོ་གཞུང་ཆ་ཚང་ཅིག་མར་བཀྲམ་ནས་ད་འདིའི་ནང་ལོགས་ནས་རག་མ་དགོས་ཡ་སུ་ལ་རག་བསྡད་འདུག་རག་དགོས་ཡ་རག་མེད་པ་སུ་འདུག་དེ་འདྲའི་གི་སྐྱོན་བརྗོད་བྱེད་ཡག་དུས་ཚོད་རྒྱས་རྒྱས་བཟོས་བྱས། ཨ་ནི་སྐྱོན་བརྗོད་བྱེད་མཁན་སུ་གཅིག་མ་བྱུང་བ་རེད། ད་མ་བྱུང་བ་འདི་ག་དེ་ཚང་མ་ལོ་ང་ཚོ་དེ་ཡར་བཞག་བཞག་ཡོད་རེད། ད་ད་ལྟ་ལས་རིམ་འདི་ག་ཚང་མ་ཚར་བྱས་ཡང་དེའི་ནང་ལོགས་ཐོབ་མཁན་ནང་ལོགས་ནས་ཡང་ཅིག་དོགས་གཞི་ཡོད་པ་བཟོ་འདྲ་བོ་དེ་འདྲ་གསུངས་བསྡད་པ་ཡིན་ན། ཨ་ནི་དེ་ང་ཚོ་ལས་གཞི་འགྲོ་ཡ་ལ་དཀའ་ངལ་ཅིག་འཕྲད་ཡ་རེད་ཤག་ང་ཚོ་བརྒྱུད་རིམ་ཆ་ཚང་ཅིག་ཕྱིན་ཚར་བའི་རྗེས་ལ། ཨ་ནི་ད་ལྟ་འདི་འདྲ་ཡང་ཡོང་བསྡད་ཀྱི་ཡོད་པ་ཡིན་ན་གང་ཟག་བྱེ་བྲག་པ་ཐོབ་མི་དགོས་མཁན་ཅིག་ལ་ཐོབ་བསྡད་ཡོད་པའི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ཡང་གསུང་རོགས་བྱེད། ང་ཚོ་ཞིབ་འཇུག་བྱེད་དགོས་བྱེད་ཀྱི་རེད་བ། ད་ལྟ་བར་དུ་ནང་སྲིད་ལས་ཁུངས་ཀྱི་རིམ་པ་གསུམ་བརྒྱུད་ནས་འདེམས་སྒྲུག་འདི་ཚོ་བྱས་པ་རེད་ཟེར་ནས་འདི་ཞུ་ཡ་ཡིན། ཁང་མེད་པའི་དཀའ་ངལ་གྱི་སྐོར་ལ་ད་ད་འདི་གི་བཀའ་ཤག་དེ་གི་ལས་གཞི་གཙོ་བོ་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་སྒང་ལ་འབད་བརྩོན་མང་པོ་ཞེ་པོ་ཅིག་གནང་གི་འདུག་དེ་ནི་ཕྱོགས་ཡོངས་ནས་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ང་དེ་དང་འབྲེལ་ནས་སེམས་ཁྲལ་ཅིག་ཡོད། ག་རེ་ཡིན་ལབ་ན། ད་ད་ལྟའི་ཆ་ལ་བོད་ནས་གསར་དུ་འབྱོར་བ་དང་བརྩིས་པའི་གི་སྡོད་ཁང་མེད་པའི་གི་ཁྱིམ་ཚང་1800་ཅིག་ཡོད་པའི་སྐད་ཆ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ཚོ་གི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཤེས་བྱས་ནས་ད་ག་ལ་གང་འཚམ་ཞིག་གི་ཁང་པ་ཞིག་གསར་སྐྲུན་ཆ་ཚང་ཐུབ་པའི་དབང་དུ་བཏང་ན། དེའི་ནང་ལ་ད་ལྟ་བསྡད་མཁན་དེ་མུ་མཐུད་དུ་ཡང་ད་འདི་གཞིས་ཆགས་ཁག་ནང་བཞིན་སྟོང་པ་ཆགས་མ་འགྲོ་ཡག་གི་གདེང་ཚོད་དེ་ག་ཚད་ཡོད་རེད། ལི་ལི་གཞིས་ཆགས་ཆ་བཞག་པ་ཡིན་ན། ཁོ་རང་ཚོ་འདི་ནས་མི་ཐོན་ནས་ཕྱི་ལོགས་ཕྱིན་པ་ཡིན་ན་གཞན་དག་འགོག་རྡོ་ཅིག་དགོས་བྱས་ཁོ་རང་ཚོ་རང་འགན་འཁྱེར་བྱས་ཡང་མེད་མཁན་ཅིག་ལ་ཡ་ཐོབ་ཡ་རང་ལ་ཡ་འབད་བརྩོན་གནང་གི་ཡོད་པ་ཅིག་ངས་གསལ་པོ་ཤེས་སོང་། འདི་ནང་བཞིན་ད་ལྟ་གཞིས་སྤོས་ཀྱི་ལས་ཤག་འདི་འདྲའི་ནང་ལ་མི་མང་པོ་ཅིག་གིས་ཐོ་བརྒྱབ་སླེབས། ཟླ་བ་གཅིག་གཉིས་བསྡད་བྱས་ཡང་གཞན་དག་ལ་བཙོང་ཡ་དང་འདི་འདྲའི་གི་གནས་སྟངས་འདི་འདྲ་ཆགས་ཀྱི་རེད་ཆགས་ཀྱི་མ་རེད་པས། འདི་ནང་བཞིན་མེད་པ་ཅིག་ལ་ཐོབ་ཡ་ལ་ཡ་ ཨ་ནི་ལམ་སྟོན་དང་བཀོད་ཁྱབ་ག་རེ་གནང་ཡོད་རེད་ཟེར་བྱས་འདི་ངས་ཀྱི་སེམས་ཁྲལ་ཟེར་ནའི་རེད། དྲི་བ་ཞུ་ཡ་གཅིག་འདི་ཡིན། མ་གིར་སྤོ་མཁན་ཚང་མ་ལོ་མ་གིར་རང་བཞུགས་ཀྱི་རེད་མ་རེད་ཟེར་ཡ་སྐད་ཆ་དེ་རེད། ཕྱི་རྒྱལ་ལ་ཕེབས་མཁན་ཚོ་ཡིན་ན་ནི་བཞུགས་ཀྱི་མ་རེད། ད་མ་འོངས་པ་ཁང་པ་ཐོབ་ཐང་རག་ཚར་ནས་ཡང་ཕྱི་རྒྱལ་ལ་ཕེབས་མཁན་དེ་འདྲ་ཡོང་གི་རེད། དེ་ཚོ་གྲས་ཀ་ནི་བཞུགས་ཀྱི་མ་རེད། ད་དེ་ཚོ་གྲས་ཀ་དེ་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱི་ཐོ་གཞུང་ཡག་པོ་ཞིག་ཉར་བྱས། ད་ཁང་པ་ཐོབ་ཐང་མེད་ཟེར་མཁན་ཚང་མ་ལ་དེ་ད་དེ་སྤྲད་ཚར་ཡིན། ད་མ་འོངས་པ་ཡང་བསྐྱར་ཞུ་ས་ཡོད་མ་རེད། སོ་སོ་དེ་བསྡད་ཀྱི་ཡོད་ན་འདྲ། མ་བསྡད་ཀྱི་མེད་པ་ཡིན་ནའི་འདྲ། ང་ཚོའི་རེ་བ་དེ་གཞིས་ཆགས་ལ་ཡ་ཁང་ས་སྤྲད་ཡ་དེ་ཨ་ནི་གཞིས་ཆགས་ལ་གནས་ཐུབ་པ་ཡིན་ན། ཨ་ནི་རུབ་སྟོད་གཞིས་ཆགས་དེ་ཚགས་ཚུད་པོ་ཅིག་བཟོ་ཐུབ་ས་རེད། མ་འོངས་པ་རྒྱུན་གནས་ཐུབ་ཡ་ལ་ཕན་ཐོགས་ས་རེད། རྩ་དོན་ནས་ཕན་ཐོགས་ས་རེད་བསམ་པའི་གི་དེ་འདྲ་ཅིག་འགྲོ་གི་ཡོད་རེད། ཨ་ནི་མ་འོངས་པ་ས་ཆ་བགོ་བཤའ་བརྒྱབ་བཞག་པ་དང་དེ་ཚོ་གྲས་ཀ་དེ་ཨ་ནི་བཙོང་ཡ་དེ་འདྲ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ནས་བཙོང་ཡ་ཡོང་སྲིད་པ་རེད། དེ་ང་ཚོ་མཐའ་གཅིག་ཏུ་ཡོང་གི་མ་རེད་ཟེར་ནས་ཞུ་ཤེས་ཀྱི་མ་རེད། ཡིན་ནའི་ང་ཚོའི་གོ་སྐོན་སློབ་གསོ་རྒྱག་ཡ་དེ་ཁོ་རང་ཚོ་གཞིས་ཆགས་རང་ལ་བསྡད་ཡ་གི་ཆེད་དུ་དམིགས་ནས་ང་ཚོ་དེ་བྱེད་ཡོད་པ་སོང་ཙང་དེ་གཞི་བཟུང་ཅིག་ཡོང་ཐུབ་པ་ཅིག་བྱེད་རོགས་གྱིས་ཟེར་ནས་ཞུ་ཡ་རེད། བ་གཞིས་ཆགས་མུ་མཐུད་ནས་གནས་ཡ་ལ་ཕན་ཐོགས་ཡོད་པ་བྱས། དེ་འདྲ་ཡིན་དུས་ཙམ་པ་འདི་གནད་འགག་ཆེན་པོ་གཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། འདི་ལ་ཡ་སྔོན་རྩིས་བར་བརྒལ་བཀའ་འཁྲོལ་སྔོན་རྩིས་འཁྱེར་ཡོང་གི་ཅེས་གསུངས་གནང་སོང་། འདི་ལ་ཡ་ད་ལྟ་ནས་རྒྱབ་སྐྱོར་ཞུས་བཞག་གི་ཡིན་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་རེད། ནང་སྲིད་བཀའ་བློན་གྱིས་གསུང་དུས་ཙམ་པ་དེ་གི་ཅིག་སྔོན་རྩིས་དེ་འགག་བསྡད་ཡོད་པ་འདྲ་ཅིག་དེ་སྔོན་རྩིས་དེ་གྲོས་ཚོགས་ནང་ལ་འཁྱེར་ཡོང་གི་ཡིན་ལ་དཔེ་ཡག་པོ་རེད། གྲོས་ཚོགས་ནང་འཁྱེར་ཤོག་ང་ཚོ་རྒྱུ་མཚན་ལྟ་གི་ཡིན། རྒྱུན་ལས་ཀྱི་བཀག་ཡ་དེ་རྒྱུ་མཚན་ཡང་དག་པ་ཡོད་ན་ཡིན་དེ་ཡིན། རྒྱབ་སྐྱོར་རྒྱུན་ལས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཡང་དག་པ་མེད་ན་ནི་བཀའ་ཤག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་ག་རེ་ལབ་ན་དེ་ང་ཚོ་གྲོས་ཚོགས་དེ་ནང་ལ་གྲོས་ཚོགས་མི་རེ་ངོ་རེ་གི་དྲང་པོ་བཤད་པ་ཡིན་ན་ད་ཅིག་ཞེ་ས་རྒྱག་ཤེས་ཀྱི་མ་རེད། ཁ་ན་ན་བ་དེ་བཤད་དེ་རེད། ད་བཤད་ཡོང་དུས་དངོས་གནས་ལག་ལེན་བསྟར་ཡོང་དུས་དེ་བཀག་བཞག་ན། དེ་ང་ཚོ་ང་རང་ཚོ་གི་ནོར་འཁྲུལ་རེད་ཞུ་ཡ་ཡིན། ད་ད་རེས་རྒྱ་ཆེ་མི་མང་གིས་མཁྱེན་དགོས་ཡ་དེ་གཅིག་དེ་རེད། ཐད་ཀར་ཁྱབ་ཁོངས་མེད་ཙང་འདིའི་ནང་ལོགས་ལ་ཡ་བཀོད་མེད་སོང་དུས། ཡིན་ན་ནང་སྲིད་ནང་ལོགས་ལ་ཡ་སྔོན་མ་མཉམ་འབྲེལ་རོགས་སྐྱོར་སྡེ་ཚན་ཟེར་ནས་སྡེ་ཚན་ཅིག་ཡོད་བསྡད་པ་ཅིག་གིས་ང་ཚོས་ཞུ་ཐུབ་ཀྱི་ཡོད། དེ་ཡིན་དུས་ག་ད་ད་རིང་འདིའི་ཐོག་ལ་ཡ་མཉམ་འབྲེལ་གྱི་ལས་བསྡོམས་འདི་ད་བན་དྷ་ར་འདི་ང་ཚོ་ལ་ཡ་ཨིན་ཇི་སྐད་དུ་མ་སོང་ན་སིག་ནལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་དུས་ག་དེ་དང་དེ་འདྲ་བའི་གི་ད་མཉམ་འབྲེལ་ཁག་མང་པོ་15་ཞིག་ཡོད་རེད། དེ་ཚོའི་ཐོག་ལ་མ་འོངས་པ་ད་ད་ལྟ་བཀའ་ཤག་སྐབས་12་སྐབས་ལ་ཡ་གང་ལྟར་ད་དམིགས་བསལ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཡ་གང་ལྟར་འདི་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཅིག་གུ་ཡངས་ཅིག་གནང་བ་རེད། ད་ད་ལྟའི་ཆ་ལ་ཡ་ལོ་20་ལྷག་ཙམ་འགྲོ་དུས་ག་ནས་ཡ་མཉམ་འབྲེལ་འདིའི་ཐོག་ལ་ཡ་མ་འོངས་པ་བསྐྱར་ཞིབ་ཅིག་དང་དངོས་གནས་བྱས་བྱས་དངོས་གནས་ང་ཚོ་སྤྱི་ཚོགས་ལ་ཡ་དགོས་མཁོ་ག་ཚོད་ཆགས་ཀྱི་འདུག་ཕན་ཐོགས་ག་ཚོད་ཡོང་གི་ཡོད་མེད་དེ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་འདིའི་ཐོག་ལ་མ་འོངས་པ་གང་ལྟར་སྲ་བརྟན་ཡོང་ཡ་འདིའི་ཐོག་ལ་ཡ་བསྐྱར་ཞིབ་ཅིག་ངེས་པར་དགོས་ཡ་ཅིག་རེད་འདུག་ཟེར་བྱས་འདི་ཅིག་བསམ་གྱི་འདུག་མཉམ་འབྲེལ་འདི་ད་སྤྱི་པའི་གི་ད་འགན་འཁྱེར་མཁན་གྱི་སྒྲིག་འཛུགས་ཅིག་ཡིན་དུས། འདི་གི་དམིགས་ཡུལ་དང་ལྟ་གྲུབ་དང་གང་ཅིའི་ཐོག་ནས་སྔོན་མ་སོ་སོའི་གི་ད་ང་ཚོ་སྒྲིག་འཛུགས་ཀྱི་བཙུགས་བཞག་པའི་གི་ད་འདི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད་བ་ལ། ས་གནས་ལ་ས་གནས་ས་ཐོག་ལ། འདི་ཡིན་དུས་ང་ཚོའི་གི་གསར་གཏོད་གནང་ཡ་འདི་གལ་ཆེན་པོ་རེད་དེ། ཡོད་པ་འདི་མུ་མཐུད་ནས་ད་འདི་ཡག་ལ་བཏང་ཡ་གི་བ། སྤུས་ཀ་ཡག་ལ་བཏང་ཡ་དང་ཕྱག་ལས་གནང་སྟངས་དང་གང་ཅིའི་ཐོག་ནས་ཡག་ལ་བཏང་ཡ་འདི་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། མནའ་འབྲེལ་གྱི་ད་ལས་ཀ་ག་རེ་བྱས་པ་ཡིན་ན་རེད་དེ། མི་མང་གི་དངུལ་དེ་བསྡུ་བྱས་ནས་མནའ་འབྲེལ་གྱི་ན་ཡ་མི་འདུག་འདི་ཁོ་རང་མི་མང་ག་རེ་བྱས་ནས་བྱེད་དགོས་ས་རེད་མ་གཏོགས་མནའ་འབྲེལ་རྩ་ནས་དངུལ་བཅོལ་ཡ་དེ་རྩ་བ་ཉིད་ནས་འགན་བཟོས་པ་ཅིག་མི་འདུག་འདི་ཅིག་ཞུ་ཡ་ཡིན། བསྐྱར་ཞིབ་ང་ཚོ་བྱས་ཚར་ཡིན། ནང་སྲིད་ལས་ཁུངས་ཀྱིས་ཐད་ཀར་བྱེད་སྟངས་ཡང་གང་ཡང་མི་འདུག་མི་ག་མཉམ་འབྲེལ་ལ་མཉམ་འབྲེལ་འདི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཅིག་ཡིན་པའི་སོང་ཙང་ནང་སྲིད་ལས་ཁུངས་ཀྱི་བྱེད་སྟངས་ད་ནང་སྲིད་ལས་ཁུངས་ཀྱིས་མང་འགན་འཛིན་ལྷན་ཚོགས་ལ་བཀོད་མངགས་ནན་པོ་བྱས་བཞག་ཡོད། འདི་ཁྲིམས་ལ་གཏུགས་ན་མ་གཏོགས་འགྲིག་གི་མ་རེད་ད། ཁྲིམས་འགལ་གྱི་ལས་ཀ་རེད། ཁྲིམས་ལ་གཏུགས་པ་ཡིན་ན་འགན་འཛིན་ལྷན་ཚོགས་ཀྱིས་ཁྲིམས་ལ་གཏུགས་དགོས་འདུག་མ་གཏོགས་གཅིག་གིས་གཞན་པ་གཅིག་ཁྲིམས་ལ་གཏུགས་ཡ་མི་འདུག་འོ་དེ་འདྲས་ཀྱི་ང་ཚོའི་ལམ་སྟོན་དེ་འདྲ་བྱས་ཡོད། ཁྲིམས་ལ་གཏུགས་ནས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་རྗེས་ལ་ནང་སྲིད་ལས་ཁུངས་ལག་པ་ག་འདྲ་འཆང་དགོས་ཀྱི་ཡོད་ནའི་གཅིག་ལྟ་ཡ་རེད་མ་གཏོགས་གཅིག་གིས་ཁྲིམས་ལ་མ་གཏུགས་པའི་གི་དོ་བདག་ག་པར་ཕྱིན་ནས་ཕྱིན་ག་རེ་བྱས་པ་ཡིན་ནའི་བྱས་ཁོ་ལ་ཉེས་པ་གང་ཡང་མེད་པ་བྱས་བྱས་འདུག་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བྱས་ནས་དེ་ལབ་དུས་ཙམ་པ་ད་མཐའ་མའི་བབས་ས་དེ་ག་རེ་འདུག་ཟེར་ན། འགན་འཛིན་ལྷན་ཚོགས་ཀྱི་ཁྲིམས་ལ་གཏུགས་ན་མ་གཏོགས་ནང་སྲིད་ལས་ཁུངས་འདིའི་ནང་ལོགས་ལ་ཆ་ཤས་ལེན་ཆོག་གི་མི་འདུག་ཡུལ་ཁྲིམས་ཀྱི་ཐོག་ནས།